ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་མཚན་ཐོག་ནས་རྒྱ་རིགས་ཀྱི་ནང་གི་བོད་དོན་དོ་སྣང་ཅན་ཁག་ཅིག་ལ་བདེན་པའི་སྒྲོན་མེའི་གཟེངས་རྟགས་བསྩལ་བ་དང་འབྲེལ། རྒྱ་རིགས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཡོང་རྒྱུའི་ཐད་ནས་གལ་ཆེའི་རང་བཞིན་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ནང་སྐུ་མགྲོན་དུ་ཨ་ཀྱཱ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད། ཨ་ཀྱཱ་རིན་པོ་ཆེ་དེ་རིང་གདན་ཞུ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས། ད་ལྟའི་གཟའ་ལྷག་པའི་ཉིན་ཏེ་ཟླ་བ་འདི་གི་ཚེས་7གྱི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱི་ལོ་2009གི་ལོའི་བདེན་པའི་སྒྲོན་མེའི་བྱ་དགའ་དེ་ཨ་རིའི་གཞུང་གི་བོད་དོན་འབྲེལ་མཐུད་པ་དམ་པ་ལྕམ་ཇུ་ལི་ཡ་ཊེ་ཕི་ཊི་དང་། དེ་བཞིན་དུ་རྒྱ་རིགས་རྩོམ་པ་པོ་ཝང་ལི་ཞུང་ལ་བསྩལ་ཡོད་པ་རེད། ཝང་ལི་ཞུང་སོགས་རྒྱ་རིགས་ཚོས་ཟླ་ཉིན་སྤྱི་ཟླ་3པའི་ནང་དུ་བོད་ནང་ཟིང་ཆའི་གནས་ཚུལ་བྱུང་བའི་རྗེས་ལ་བོད་དོན་ཐག་གཅོད་བྱེད་ཕྱོགས་ཀྱི་བསམ་འཆར་དོན་ཚན་12ཟེར་ཡག་གི་ཡིག་ཆ་ཞིག་ཕུལ་ཡོད་པ་དང་། དེའི་ནང་ལ་ཡང་མཚན་རྟགས་བཀོད་གནང་མཁན་ཁྱོན་བསྡོམས་རྒྱ་རིགས་300བརྒལ་ཙམ་བྱུང་ཡོད་པས། ད་རེས་དེའི་ནང་ལ་ཡང་ཁོང་ཚོ་ལ་བསྔགས་བརྗོད་ཞུས་ཡོད་པ་དང་། ལྷག་པར་དུ་ད་རེས་ཡིག་ཆ་དེའི་ཐོག་མཚན་རྟགས་བཀོད་མཁན་རྒྱ་ནག་གི་བཙོན་འོག་ཏུ་ཡོད་བཞིན་པའི་ལིའུ་ཞའོ་པོ་དང་། ད་ག་ནང་བཞིན་རྒྱ་ནག་ནང་སྙན་གྲགས་ཡོད་པའི་ཐེན་ཨན་མེན་གྱི་སྐྱེས་མ་ཞེས་འབོད་སྲོལ་ཡོད་པའི་ཏིང་ཙི་ལིན་སོགས་རྒྱ་རིགས་སྐད་གྲགས་ཅན་མང་པོ་ཞིག་གིས་ཡིག་ཆ་དེའི་ནང་མཚན་རྟགས་བཀོད་གནང་ཡོད་རེད། རེད། ད་ཨ་ཀྱཱ་རིན་པོ་ཆེ་ད་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ། ད་འདི་རྒྱལ་སྤྱིའི་བོད་དོན་ཁང་གི་བདེན་པའི་སྒྲོན་མེ་གི་གཟེངས་རྟགས་ནི་ལོ་རབས་90པའི་ནང་ནས་བཟུང་སྟེ་འགོ་བརྩམས་བཏང་ངས། ད་དཔེར་ན་ཅིག་ལྷོ་ཨ་ཧྥེ་རི་ཀ་གི་ཡེ་ཤུའི་ཆོས་དཔོན་ད་ཅིག་ཌེ་སི་མོན་ཊུ་ཊུ་ལ་སོགས་པ་མི་སྐད་གྲགས་ཅན་མང་པོ་ཞིག་ལ་འབུལ་ཡོད་རེད། ཡིན་ན་ད་ཐེངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཐེངས་དང་པོ་ད་རྒྱ་མི་ཅིག་ལ་གཟེངས་རྟགས་དེ་འབུལ་བ་དང་། ཡང་དམིགས་བསལ་གྱིས་རྒྱ་ནག་ནང་ཁུལ་དུ་གནས་སྡོད་བྱེད་མཁན་གྱི་རྒྱ་མི་ཞིག་ལ་སྤྲད་ཡོད་པའི་རྐྱེན་གྱིས། ད་ཅིག་གཟེངས་རྟགས་འདི་འདྲ་ཅིག་རྒྱ་ནག་གི་ནང་གི་རྒྱ་མི་ཅིག་ལ་སྤྲད་ན་བོད་དོན་ཐག་ཆོད་ཡ་སྒང་ལ་དགེ་མཚན་ཅིག་ཆེ་པོ་ཞིག་ཡོད་ཀྱི་རེད་དགོངས་ཀྱི་འདུག་འདི་ད་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། གང་ཡིན་ཟེར་ན། ང་ཚོ་ད་ལོ་ཕལ་ཆེར་དེ་ལོ་50 60རིང་ལ་བོད་དང་ད་བོད་རིགས་དང་རྒྱ་རིགས་བར་ལ་ད་འབྲེལ་བ་བྱས་ནས་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ད་གནས་ཚུལ་བཟང་པོ་དེ་འདྲའི་བྱུང་ཡོད་ཤག་ཡིན་གྱི་རེད་དེ། ཡིན་ན་ཡང་དཔེ་དེ་གནས་ཚུལ་ཛ་དྲག་པོ་དང་སྡུག་ཅག་དེ་འདྲའི་མང་པོ་བྱུང་ཡོད་པ་དང་། དེ་བཞིན་གྱི་གནས་ཚུལ་ཛ་དྲག་རུ་ཕྱིན་ནས་ད་ལྷག་པར་ད་ཟླ་ཉིན་2008གི་ལོ་ལ་དཔེ་དེ་ད་གྱེན་ལངས་བྱས་པ་དང་ངོ་རྒོལ་བྱས་པ་དེ་དཔེ་དེ་བོད་ཀྱི་ས་ཕྱོགས་ད་མདོ་སྨད་ཁམས་གསུམ་ག་བ་ཡིན་ན་ཡང་མང་པོ་ཅིག་60ལྷག་བྱུང་ཡོད་དེ་གནས་ཚུལ་ཤེས་ཀྱི་ཡོད་རེད། ད་དེ་འདྲའི་གི་གནས་ཚུལ་བྱུང་བའི་རྗེས་ལ་ད་ད་རེས་སྐྱབས་མགོན་རིན་པོ་ཆེ་ཆེད་མངགས་ཀྱི་དེ་གཟེངས་རྟགས་དེ་དཔེ་དེ་རྒྱ་མི་གི་ད་མཁས་དབང་ཝང་ལི་ཞུང་ལ་འདུག་སེ་གནང་བ་དེ་ད་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བསམ་གྱི་འདུག་ད་གཙོ་བོ་དེ་ནང་ལ་ང་རང་གི་བསམ་ཚུལ་འདྲ་བོ་གང་ཡིན་ཟེར་དུས་སྒང་ལ་ད། མི་མང་དང་རྒྱ་རིགས་མི་མང་དང་རྒྱ་ནག་སྲིད་གཞུང་གི་ཁྱད་པར་དེ་དབྱེ་བ་དེ་དཔེ་དེ་གསལ་པོ་ཅིག་མཐོང་གི་འདུག་རེད། ད་དེ་གཟེངས་རྟགས་འདི་ཅིག་རྒྱ་མི་སྒེར་བ་རྒྱ་མི་མི་མང་དཀྱུས་མ་ཅིག་ལ་འབུལ་ཡ་མ་གཏོགས་རྒྱ་ནག་གཞུང་དང་འབྲེལ་བ་མེད་ཡ། འབྲེལ་བ་མེད་ ལ་རེད། ཀ་ན་རང་རེད། ལགས་སོ། ཨ་ནི་ད་རྒྱ་རིགས་ཝང་ལི་ཞུང་ལགས་མཆོག་གཙོ་བོ་གྱུར་པའི་ད་ད་རིང་རྒྱ་ནག་ནང་ལ་ཡ་ད་བོད་དོན་ལ་དོ་སྣང་ཅན་མང་པོ་ཅིག་གི་བྱས་རྗེས་ལ་ཡ་ད་རིང་ངོས་འཛིན་གྱི་ཆེད་དུ་ཡིན་བྱས་རྗེས་རྒྱལ་སྤྱིའི་བོད་དོན་ལྷན་ཁང་གི་བྱ་དགའ་དེ་འབུལ་བཞེས་སྐབས་ལ་ཡ་འགྲེལ་བཤད་དེ་འདི་བསྐྱོན་སོང་། ལྷག་པར་དུ་ད་རིང་ད་རྒྱལ་སྤྱིའི་བོད་དོན་ལྷན་ཁང་གི་མཚན་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་བྱ་དགའ་དེ་ཕུལ་བ་རེད། དེ་ལས་ཡིན་ནའི་བྱ་དགའ་དེ་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་ད་ཨ་རིའི་ནང་ལོགས་ནས་ད་སྲིད་འཛིན་ཕུད་པའི་གོ་གནས་མཐོ་ཤོས་ལྕམ་ནེན་སི་ཕེ་ལོ་སི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ཕེབས་ཡོད་པ་དེ་དུས་ད་ཨ་རིའི་གཞུང་གི་ངོས་ནས་ད་ག་ཐོག་ལ་ཡང་རྒྱ་རིགས་ཚོའི་བྱས་རྗེས་ལ་ངོས་འཛིན་ཞུས་པ་དེ་འདྲའི་ཅིག་ལ་གོ་གནང་ག་ཡོད་རུང་ཅིག་དེ་གལ་ཆེ་རེད། རེད། གལ་ཆེན་པོ་ཞེ་པོ་རེད། དེ་བཞིན་གྱི་ད་ད་རེས་ཡིན་ན་ཅིག་ད་ཨ་རི་གི་སྲིད་འཛིན་དངོས་སུ་ད་མཇལ་འཕྲད་གནང་ཡོད་མ་རེད། ༸གོང་ས་༸སྐྱབས་མགོན་མཆོག་ལ། ད་འདི་ཕལ་ཆེར་༸སྐྱབས་མགོན་རིན་པོ་ཆེ་ཐེངས་མ་18ཅིག་ཆིབས་བསྒྱུར་གནང་བའི་དེའི་ནང་ལས་ཐེངས་དང་པོ་དེ་འདྲ་བྱུང་བ་རེད་ཟེར་དེ་འདྲའི་གསར་འགྱུར་མང་པོ་ནང་དེ་གསུངས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་དེའི་ངོས་ནས་ད་སོ་སོ་རང་གི་ངོས་ནས་ལྟ་བ་ཡིན་ན་ཅིག་བློ་ཕམ་དང་དེ་འདྲའི་བྱུང་ཡ་གི་དེ་འདྲའི་གནས་ཚུལ་བྱུང་སོང་སྟེ། ཡིན་ན་ཡང་སྤྱིར་བཏང་གི་ཅིག་རྩ་བའི་ཆ་ནས་ཆེ་ས་ནས་བསམ་བློ་བཏང་བ་ཡིན་ན། ཡང་གཅིག་བྱས་ན་རྒྱལ་ཁབ་ཅིག་གི་སྲིད་ཇུས་ཅིག་གཏན་འཁེལ་བྱེད་ཡ་དཔེ་དེ་མི་གཅིག་གི་སྐད་ཆ་ཚིག་གཅིག་ལ་རག་ལས་པ་དེ་འདྲ་མ་རེད། ཡིན་ཙང་དེའི་སྐོར་ལ་ག་རེ་ཟེར་དགོས་རེད། ཆེ་ས་ནས་བསམ་བློ་བཏང་ཡིན་ན་ཅིག་ཡང་དགོས་དོན་ཡོད་པ་དེ་འདྲ་ཅིག་མེད་འགྲོ་བསམ་ས་རུ་ཅིག་མཐོང་གི་འདུག་ད་ད་རེས་ཀྱི་དབྱངས་ཅན་ལགས་ཀྱིས་གསུངས་པ་ནང་བཞིན་རེད། བྱ་དགའ་དེ་འདུག་སེ་གནང་དུས་སྒང་ལ་སྤྱིར་བཏང་གི་ཡིན་ན་ཅིག་ད་ད་འདི་ཐ་མ་འདི་ཁོང་གི་མཚན་ལ་ ཝང་ལི་ཞུང་། མ་རེད། ད་ཐོ་མཱས་ལན་ཌི་ཟེར་གྱི་ཡོད་རེད་པ། ཐོ་མཱས་ལན་ཌི་དེ་ཡིན་ན་ད་གྲོས་ཚོགས་ཅིག་རེད། དེ་ཡིན་ན་ཡང་ད་སྒེར་གྱི་དགའ་རྟགས་འདྲ་པོ་དེ་འདྲ་ཅིག་བྱུང་ཡོད་རེད་པ། ཡིན་ན་ཡང་དེའི་སྒང་ལ་ད་ལྕམ་ནན་སི་ཕེ་ལོ་སི་ཁོང་རང་ཉིད་ཕེབས་པ་གི་གནས་ཚུལ་དེའི་ཐོག་ནས་བལྟས་པ་ཡིན་ན། ད་ཨ་རི་གཞུང་ནས་ཡང་ཅིག་རྒྱབ་སྐྱོར་ཡོད་དེ་ཐོན་གྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཅིག་སྤྱིར་བཏང་གི་ཐག་རིང་ས་དང་རྒྱ་ཆེ་ས་ནས་བསམ་བློ་བཏང་ཡིན་ན། ཨ་རི་གི་སྲིད་ཇུས་དེ་རྦད་དེ་ཆེན་པོ་ག་རེ་ཟེར་དགོས་རེད། མཐོང་རྒྱ་ཆེན་པོ་དང་ཅིག་རྒྱང་རིང་པོ་གཟིགས་ཀྱི་ཡོད་དེ་སྟོན་ཐུབ་ཀྱི་འདུག་རེད་རེད། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་ཅིག་གནས་ཚུལ་གསལ་བསྒྲགས་ཀྱི་ནང་དུ། ད་སྐུ་ཞབས་ཝང་ལི་ཞུང་ལ་སོགས་པ་གི་ནང་རྒྱ་ནག་གི་ད་ཅིག་གནད་ཡོད་མི་སྣ་མང་པོ་ཞིག་གིས་ད་ན་ནིང་ཟླ་བ་3པའི་ནང་བོད་ཀྱི་ཆོལ་ཁ་གསུམ་གྱི་ནང་དུ་ད་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་བྱུང་བའི་རྗེས་སུ་དོན་ཚན་12ཡོད་པའི་གྲོས་གཞི་ཞིག་བཏོན་ནས་བོད་དོན་ཐག་གཅོད་བྱེད་དགོས་པའི་རྩོམ་ཡིག་ཅིག་སྤེལ་ཏེ། ད་མི་308ཀྱིས་དེ་ལ་མིང་རྟགས་བཀོད་པ་དང་། ད་རུང་མི་མང་པོ་ཞིག་གིས་མིང་རྟགས་བཀོད་མ་ཐུབ་ན་ཡང་། ཡིག་ཆ་དེའི་ནང་དུ་གཙོ་བོར་ཅིག་ད་རྒྱ་ནག་གི་ནང་དུ་མི་རིགས་བར་གྱི་ད་ཕན་ཚུན་ལ་འཐེན་འཁྱེར་དང་ཞེ་སྡང་དེ་མེད་པ་བཟོས་ནས། རྒྱ་ནག་གཞུང་གིས་ད་གོང་ས་མཆོག་དང་ཐད་ཀར་དུ་བཀའ་མོལ་གནང་སྟེ་བོད་དོན་འདི་ཅིག་སེལ་ཐབས་བྱ་དགོས་པའི་འབོད་སྐུལ་བརྒྱབ་པ་ལ་བརྟེན་ནས། ད་སྐུ་ཞབས་ཝང་ལི་ཞུང་ལ་སོགས་པ་འདི་ལ་ཅིག་བདེན་པའི་སྒྲོན་མེ་གི་གཟེངས་རྟགས་འདི་འབུལ་བ་ཡིན་ཟེར་ནས་བཀོད་འདུག་ད་གཟེངས་རྟགས་འདི་འབུལ་བཞེས་ཀྱི་སྐབས་སུ་ད་སྐུ་ཞབས་ཝང་ལི་ཞུང་གིས་ད་མཛད་སྒོ་དང་དེ་ཡང་གསུང་བཤད་འདི་འདྲ་ཞིག་གནང་སོང་། 感谢ICT将真理之光奖授予我们这个群体。在这荣幸的时刻，我更为挂念参与起草处理西藏局势12点意见的刘晓波先生。此时，他正以煽动颠覆国家政权的罪名被关在中国的监狱。我要在这里补充，公布的签名者有308人，因为当时负责接收签名的志愿者受警方威胁，被迫停止工作。签名邮箱也遭黑客的攻击，导致未统计的签名被毁，以及后续的签名无法收到。虽然我们可能永远不会再知道那些名字，但是今天的授奖 ད་ལྟ་འདི་ང་ཚོས་གཏོང་བཞིན་པ་དེ་ནི། ད་སྐུ་ཞབས་ཝང་ལི་ཞུང་ལ་སོགས་པ་འདི་ལ་བདེན་པའི་སྒྲོན་མེ་གི་གཟེངས་རྟགས་འདི་འབུལ་བའི་སྐབས་སུ། སྐུ་ཞབས་ཝང་ལི་ཞུང་གིས་གནང་བའི་ད་ཅིག་ཁོ་རང་གི་ག་རེ་གསུང་བཤད་དེ་རེད། ཁོང་གི་གསུང་བཤད་འདི་ནང་དུ་དང་པོ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཐུགས་རྗེ་ཆེ་ཞུ་བ་དང་། ད་དམིགས་བསལ་གྱི་ཁོ་རང་གི་ཅིག་གསལ་བོ་བྱེད་རྒྱུ་ཞིག་ལ། ད་ཡིག་ཆ་འདི་གི་ནང་དུ་ཐོ་རྒྱག་མཁན་གྱི་མི་སྣ་ནང་ནས་སྐུ་ཞབས་ལིའུ་ཞའོ་པོ་ལྟ་བུ་ད་རྒྱལ་ཁབ་གཞུང་གི་མགོ་རྟིང་སློག་པའི་ནག་ཉེས་བཙུགས་པ་ལ་བརྟེན་ནས། ད་ལྟ་བཙོན་ཁང་དུ་བཅུག་ཡོད་པའི་སྐུ་ཞབས་ལིའུ་ཞའོ་པོ་ལ་སོགས་མི་མང་པོ་ཞིག་ད་མཉམ་གཅིག་ཏུ་ལས་ཀ་འདི་ནང་དུ་ཞུགས་ཡོད་པའི་རྐྱེན་གྱིས། གཟེངས་རྟགས་འདི་ནི་ཁོ་རང་ཚོ་ཚང་མ་ལ་ད་འབུལ་ཡོད་པ་དང་། ད་རུང་མི་ཚང་མ་གི་ཅིག་བློ་སྤོབས་སྐྱེ་དགོས་པ་ཞིག་རེད་ཟེར་ནས་བཀོད་སོང་། དེར་མ་ཟད་ད་རུང་སྐུ་ཞབས་ཝང་ལི་ཞུང་གི་ཡིག་ཆ་འདི་ལ་སྐབས་དེ་མི་308ཀྱི་མིང་རྟགས་བཀོད་ཡོད་པ་དང་། ཡིན་ན་ཡང་མིང་རྟགས་བསྡུ་ལེན་བྱེད་མཁན་གྱི་ད་ཅིག་རོགས་པ་བྱེད་མཁན་དེ་ཚོ་ཚང་མ་ལ་ད་རྒྱ་ནག་གཞུང་གི་ཉེན་རྟོག་མི་སྣ་ལ་སོགས་པས་སུན་པོ་བཟོས་པ་དང་། དེར་མ་ཟད་དང་དྲ་གནས་ནང་གི་ཡང་རྙོག་དྲ་བཟོ་མཁན་མང་པོ་ཞིག་གིས་ཁོ་རང་ཚོ་མིང་རྟགས་བསྡུ་ལེན་བྱེད་ས་དེ་ལ་གནོད་པ་བཟོས་ནས་མིང་རྟགས་བསྡུ་ལེན་བྱེད་མི་ཐུབ་པ་བཟོས་ནས། ད་མི་མང་པོ་ཞིག་གིས་ད་རུང་མིང་རྟགས་བཀོད་ཡོད་ན་ཡང་དེ་ཁོ་དེ་ཡར་ནང་ང་ཚུད་ཐུབ་ཡོད་མ་རེད་ཟེར་ནས་བཀོད་སོང་། ད་སྐུ་ཞབས་ཝང་ལི་ཞུང་གི་གཏམ་བཤད་ཀྱི་ནང་གི་ཚན་པ་ཞིག་རེད། ལགས་རེད། རིན་པོ་ཆེ། ད་ལྟ་ཝང་ལི་ཞུང་ལགས་གསུངས་ནང་བཞིན་རེད། སྐབས་དེ་དུས་ཟླ་ཉིན་ད་རྒྱ་ནག་ནང་ནས་མཚན་རྟགས་དངོས་སུ་བཀོད་མཁན་མི་300བརྒལ་བྱུང་བ་རེད་པ། དེ་མིན་པའི་ད་དྲ་རྒྱའི་ཐོག་ལ་ཡང་ཁོང་ཚོས་མཚན་རྟགས་བཀོད་ཡ་ལས་འགུལ་སྤེལ་ཡོད་ནའི་ལས། སྐབས་དེ་དུས་གཞུང་གིས་བཀག་འགོག་བྱས་པའི་རྐྱེན་གྱིས་ད་མི་ག་ཚོད་བྱུང་ཡོད་མེད་ཞུ་གོ་ད་ཤེས་ཁག་པོ་རེད། ད་ལྟ་གསུངས་སོང་། དེ་འདྲ་པོ་ད་ཡིག་ཆ་གཅིག་ལ་མཚན་རྟགས་བཀོད་ཡ་དེ་འདྲའི་གཅིག་ལ་གཞུང་ནས་བཀག་འགོག་དེ་འདྲའི་བྱེད་དུས། ད་གཞུང་གི་གནང་ཕྱོགས་དེ་ག་རིན་པོ་ཆེས་དགོངས་པ་ག་རེ་བཞེས་གནང་འདུག་རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ཚོ། ད་གཞུང་གི་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་དེའི་སྐོར་ལ། ད་ང་རང་རང་གི་བསམ་བློ་བཏང་ཡིན་ན་བུ་ཚ་དོག་པོ་ཞེ་པོ་ཅིག་མཐོང་གི་འདུག་ཁ་སང་དེའི་ཐོག་ལ་བསམ་བློ་བཏང་རྒྱུ་དེ་འདྲ་མང་པོ་བྱུང་། དཔེར་ན། ད་རྒྱ་ནག་དབུ་བཙུགས་ནས་ལོ་60གི་ད་རྟེན་འབྲེལ་གྱི་མཛད་སྒོ་དེ་དཔེ་དེ་རྒྱ་ཆེན་པོ་ཞེ་པོ་དེ་དེ་འདྲས་བྱས་སོང་ཨ། དེ་འདྲས་བྱེད་དུས་སྒང་ལ། སྤྱིར་བཏང་ཕྱི་རྒྱལ་འདྲ་བོ་ཡིན་ན་ད་དེ་གང་ག་ལོག་གི་དེ་གཟིགས་ཀྱི་ཡོད་རེད། ད་དེ་འདྲས་ཀྱི་མཛད་རིམ་ཆེན་པོ་གཅིག་ཡིན་ན། མི་གཅིག་དང་སྲིད་གཞུང་གཅིག་གི་ལས་ཀ་མ་ཡིན་པ་བྱས་མི་མང་ཚང་མ་ལོག་གི་གཅིག་གི་དགའ་སྟོན་བྱེད་དགོས་ཡ་དེ་འདྲས་ཅིག་རེད་བ། དེ་འདྲས་ཡིན་དུས་སྒང་ལ་ད་རྒྱ་ནག་ལ་དེ་ལས་ལྡོག་སྟེ་ད་ཨ་རི་འདྲ་བོ་ཡིན་ན་ད་དེ་འདྲས་ཀྱི་དུས་སང་ལ་དཔེ་དེ་ད་ག་རེ་ཟེར་དགོས་རེད། གུང་སེང་བཏང་བྱས་དཔེ་དེ་སྐྱིད་པོ་བྱས་བྱས་བསྡད་ཀྱི་རེད་བ། ད་རྒྱ་ནག་ལ་དེ་ལས་ལྡོག་སྟེ་དཔེ་དེ་དམ་དྲག་ཆེན་པོ་ཞེ་པོ་བྱས། ཨ་ནི་འདུག་སེ་བྱས་ནས་ཅིག་གི་ད་ཅིག་ག་རེ་ཟེར་དགོས་རེད། དྲག་ཆས་དང་དེ་ཚོ་ཅིག་སྟོན་ཡག་གི་དེ་འདྲའི་གོ་སྐབས་འདྲ་བོ། འཁྲབ་སྟོན་བྱེད་ཡག་གི་དེ་འདྲའི་གི་གོ་སྐབས་འདྲ་བོ་ཅིག་ཟིན་བྱས་འདུག་སེ་བྱེད་ཀྱི་ཡོད་རེད། འདུག་སེ་བྱེད་དུས་སྒང་ལ་དེའི་སྒང་ལ་དཔེ་དེ་ད་རང་དབང་ཡོད་མེད་ཀྱི་ཁྱད་པར་དེ་དཔེ་དེ་ཞེ་པོ་ཅིག་མཐོང་སོང་། གང་ཡིན་ཟེར་ན་དཔེར་ན་ཨ་རི་ལྟ་བུ་ཡིན་ན་མེ་མདའ་དང་དེ་ཚོ་ཉར་ཆོག་གི་ཡོད་རེད་པ། མི་མང་ལ། བྱས་ཙང་མི་མང་ལ་མེ་མདའ་ཞེ་དྲག་ཡོད་རེད། ད་དེ་ནང་གནད་དོན་ཡོད། ད་ཉེ་ཆར་ལ་མང་པོ་ཅིག་བྱུང་གི་ཡོད་རེད་པ། སློབ་གྲྭ་ནང་ལ་ཅིག་མེ་མདའ་ཤོར་ཤག་ཟེར་མཁན་འདྲ་བོ། ད་དེ་ག་ཚོད་བྱུང་ན་ཡང་སྲིད་གཞུང་ལ་ཐད་ཀར་གྱི་རྦད་དེ་ངོ་རྒོལ་བྱེད་མཁན་དེ་འདྲ་གཅིག་ཀྱང་མི་འདུག་ག། ད་རྒྱ་ནག་ལ་དཔེར་ན་མེ་མདའ་མི་གཅིག་གིས་འཇུས་ཟིན་བྱས་དེ་འདྲའི་གི་ད་སྲིད་ཇུས་ཁོ་རང་རང་ཡོད་མ་རེད། དེ་མ་ཡིན་པ་གི་ཁྱབ་བསྒྲགས་ཀྱི་ཐོག་ནས་ཅིག་བདེན་པ་བདེན་དོན་སྐད་ཆ་བཤད་ཀྱི་དེ་འདྲའི་གི་གོ་སྐབས་ཅིག་ཡང་ཡོད་མ་རེད། ད་དེའི་ལས་ལྡོག་སྟེ་རྦད་དེ་དེ་དམ་པོ་ཞེ་པོ་བྱས་ནས། ད་ངས་གོ་བ་ཡིན་ན་ད་ལོ་འདི་ག་རེ་ཟེར་དགོས་རེད། ད་རྒྱལ་དོན་ཚོགས་ཆེན་དེའི་མཛད་རིམ་དེའི་སྐབས་སུ་ཐེན་ཨན་མེན་གྱིས་ད་ཁྲོམ་སྐོར་བྱེད་ཀྱི་ཡོད་དུས་སྒང་ལ་ག་རེ་ཟེར་དགོས་རེད། ད་ཕྱོགས་གཉིས་ལ་ཁང་པ་ཡོད་པའི་དེ་ཚོའི་ནང་གི་དྲ་མ་དེ་ཚོ་རྦད་དེ་ཅིག་འགུལ་སྐྱོད་བཏང་ཆོག་གི་མ་རེད། སྒེའུ་ཁུང་གི་དྲ་མ། སྒེའུ་ཁུང་གི་དྲ་མ་གི་ད་ཤེལ་ཡོལ་འདྲ་པོ་དེ་ཅིག་འགུལ་སྐྱོད་བཏང་ཆོག་གི་མ་རེད།